དབྱིབས་གཉན་རིམས་19་ནད་གཞི་ཕོག་ཚེ་ཁག་ཅིག་ལ་ཡང་ནད་རྟགས་ཅུང་མངོན་པ་དང་། ཡང་ཁག་ཅིག་ལ་ཡང་ནད་རྟགས་རྩ་བ་ནས་མེད་པ། ཡང་འགའ་རེ་གི་གནས་སྟངས་ཛ་དྲག་གྱུར་པ་སོགས་ཡོང་གི་ཡོད་པ་དང་། ལྷག་པར་འགའ་རེ་ལ་ཡང་ནད་གཞི་ཕོག་ནས་སྨན་བཅོས་དང་ཟུར་བཀག་སོགས་ཀྱི་རྗེས་མཐར་ནད་གཞི་མེད་པའི་གྲུབ་འབྲས་ཐོན་ན་ཡང་ད་དུང་དཀའ་ངལ་རབ་དང་རིམ་པ་འཕྲད་ཀྱི་ཡོད་པ་རེད། འདུག་སེ་བལྟས་ན་ད་ཅིག་ཚ་བ་འབར་ཡ་ཡོད་མ་རེད། ད་ག་ནང་བཞིན་ཞེ་མེར་རྒྱག་ཡ་དེ་དེ་འདྲས་ཁྱོན་ནས་མེད་པ་བྱས་བྱས་ནས་རྦད་དེ་གཟུགས་པོ་བདེ་པོ་ཐང་པོ་བྱས་ནས་ད་ལྟ་ཡག་པོ་འདུག་ཡིན་ན་ཡང་ད་ད་ལྟ་དཀའ་ངལ་ཆུང་ཆུང་ཅིག་ད་ལྟ་དབུགས་ལེན་ཕྱོགས་སྐོར་ལ་ད་དབུགས་དེ་ཡར་མར་བཏང་དུས་ང་ལ་ཡོང་གི་འདུག་འདི་ང་གཅིག་པུ་མ་རེད་ཤག་ཚང་མ་ཡོང་གི་འདུག་ད་ཨ་ནི་དེའི་ཐོག་ལ་སོ་སོའི་ངོས་ནས་ཞུས་པ་ཡིན་ན་ད་ལྟ་བདུན་ཕྲག་གཅིག་ནང་ལ་ཨ་ནི་སོ་སོའི་ཉེ་འཁོར་ལ་ད་སྨན་ཁང་དེ་འདྲས་ག་འདྲས་ཞིག་ཡོད་པ་ན་སྨན་ཁང་ནང་ཞིབ་འཇུག་བྱས་བྱས་ནས་གློག་པར་ཅིག་དང་CT་ཞིག་བསྐྱོན་ཐུབ་པ་ཡིན་ན། དེ་ནི་གཙང་མ་ཞེ་པོ་ཆགས་འགྲོ་གི་འདུག་སོ་སོ་བློ་བདེ་པོ་ཆགས་ཀྱི་འདུག་གློག་པར་དེ་བསྐྱོན་ན་གློ་བ་དེ་ག་ཚད་སྐྱོན་བྱས་འདུག་དེ་ནི་ཅིག་ཧ་གོ་གི་འདུག་CT་ཅིག་བརྒྱབ་པ་ཡིན་ན་CT་སི་ཀེན་དེ་ནི་གཙང་མ་གཙང་རྐྱང་དེ་ནི་བརྒྱ་ཆ་ག་ཚད་གཙང་མ་ཆགས་འདུག་དེ་འདྲས་ཅིག་ཧ་གོ་གི་འདུག་ད་ང་རང་ལྟ་བུ་ཆ་མཚོན་པ་ན། ཟླ་བ་སྔོན་མའི་གི་ཚེས་10་ཉིན་མོ་ལ་ཡ་ད་ཏོག་དབྱིབས་ནད་དུག་དེ་ཕོག་བྱས་ནས་དེ་ནས་དྲག་སྐྱེད་བྱུང་བྱས་ནས་ད་ཨེམ་ཆི་ལགས་ཀྱིས་ནང་ལ་འགྲོ་ན་འགྲིག་གི་རེད་གསུངས་སོང་ར། ང་རང་ལྟ་བུ་ཆ་མཚོན་པ་ན་ངའི་ངོ་ཤེས་རེད། ཨ་ནི་ཅིག་ངོ་ཤེས་པ་དང་དེ་འདྲའི་མི་ཁ་ཤས་ཅིག་འདས་གྲོངས་ཕྱིན་པ་དེ་འདྲས་བྱུང་ཤག་ར། པོསི་ཀོ་བིད་ཀྱི་རྐྱེན་པས། ད་ང་རང་འདྲ་བོ་ཆ་མཚོན་པ་ན་ར་དོ་སྣང་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་ལབ་ན་ར། ད་གཟུགས་པོ་རྦད་ཁོ་རང་ནང་ལོགས་ཀྱི་ནུས་ཤུགས་དེ་གས་དེ་ཉམས་བྱས་ནས་ར། རྦད་ནུས་ཤུགས་བརླག་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཤག་ར། གཉིས་པ་དེ་ལ་ད་ག་རེ་བྱུང་སོང་ལབ་ན་ར། དེ་ངས་ཉེ་ཆར་ང་རང་ངའི་པཱ་ལགས་འདུག་སེ་འདས་གྲོངས་ཕྱིན་ཚར་ཤག་ད་དེ་འདྲས་འདུག་ག་སུ་བདུན་ཚིགས་དེ་གས་དེ་བསྐྱང་དགོས་ར། དེ་འདྲས་འདུག་བདུན་ཚིགས་གཅིག་ལ་ད་ང་དང་ངའི་སྤུན་ཀྱག་འོག་མ་དེ་གས་དེ་མཉམ་དུ་གྲོས་བསྡུར་བྱས་བྱས་ནས་ད་རྒྱ་གར་མི་ཚང་སྐྱོ་བོ་སྐྱོ་བོ་དེ་ཚོ་ལ་ཡ་ད་ཅིག་ཟ་འབྲུ་རིགས་བགོ་འགྲེམས་བྱེད་ཐུབ་ན་ལབ་ནས། ད་དེ་བགོ་འགྲེམས་བྱས་ལ་ད་ང་ཚོ་ཉོ་ཆ་རྒྱག་ཅ་ལག་ཤུགས་ཆེན་པོ་རིགས་དེ་མང་པོ་ཞིག་བཀྱག་དགོས་ཁེལ་སོང་ར། དེ་འདྲས་འདུག་ག་སུ་ཞོགས་ཀས་དེ་ལ་ཅ་ལག་མང་པོ་ཞིག་བཀྱག་པའི་རྒྱུ་མཚན་ལ་བལྟས་བྱས་ནས་དགོང་དག་དེ་ར་ནད་ལོག་རྒྱག་མེད་ན་བསམ་ཡ་གི་བསམ་བློ་ཤུགས་ཆེན་པོ་བྱུང་སོང་ར། ག་ཞིག་ལབ་ན་སྔོན་མ་ན་བའི་སྐབས་སུ་གི་ད་ཅིག་ན་བསྡད་ཡ་བྱུང་གོ་ར། རྒྱབ་ལོགས་ན་ཡ་སྟོད་ཁོག་ན་ཡ་ཨ་ནི་དམིགས་བསལ་གྱི་སྐེད་པ་ཤུགས་ཆེན་པོ་ཟུག་གི་ར། དེ་འདྲའི་ཅིག་རང་ཅག་སླེབས་སོང་ར། དགོང་དག་དེ་ལ་ཨ་ནི་དམིགས་བསལ་གྱི་ཡང་ཚ་བ་འབར་ཡ་དང་དེ་འདྲའི་ཅིག་ཡོང་གི་རེད་ལབ་ཀྱི་འདུག་དེ་ནི་ང་ལ་བྱུང་མ་སོང་། ཡིན་ན་ཡང་ད་དུས་ནད་རྟགས་དེ་རྐྱེན་པས་ཀྱི་ད་ང་རང་སེམས་ལ་ཡང་ཏོག་ཙམ་དངངས་སྐྲག་བྱུང་སོང་ར། ཨ་ནི་སང་ཉིན་དེ་ལ་སྨན་རྩིས་ཁང་ལ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་དེ་ལ་བསྟེན་གཏུགས་བྱས་བྱས་ནས་དངོས་གནས་དྲག་སྐྱེད་ཤུགས་ཆེན་པོ་བྱུང་སོང་ར། བཀྲ་ཤིས་བདེ་ལེགས། ད་རེས་ང་ཚོའི་འཕྲོད་བསྟེན་ཤེས་བྱ་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་ཕྱི་ལུགས་སྨན་པ་བཀྲ་ཤིས་བཟང་པོ་ལགས་དང་གསོ་རིག་སྨན་པ་ལྷུན་གྲུབ་རྡོ་རྗེ་ལགས་རྣམ་གཉིས་ཀྱིས་དེ་འབྲེལ་གྱི་ནད་རྟགས་ཐོན་སྐབས་དེར་ཡང་གདོང་ལེན་ཇི་ལྟར་གནང་ཕྱོགས་དང་། དེ་བཞིན་ཏོག་དབྱིབས་ནད་གཞི་དྲག་སྐྱེད་རྗེས་སུའང་ནད་རྟགས་ཐོན་མིན་ལ་ཡང་མ་ལྟོས་པར་ཟས་སྤྱོད་གཉིས་ཇི་ལྟར་བསྟེན་དགོས་མིན་སྐོར་ལམ་སྟོན་གནང་བ་ཞིག་གཤམ་ལ་ཡང་གསན་རོགས་གནང་། རང་ཉིད་ཏོག་དབྱིབས་ནད་གཞི་འདི་དྲག་བྱས་ཟླ་བ་གཅིག་གི་རྗེས་ལས་ད་དུང་ཡང་གློ་རྒྱག་བྱས། ཚ་བ་རྒྱག་བྱས། མགོ་ན་བསྡད་བྱས། གཟུགས་པོ་ཐང་ཆད་པ་དང་དེ་ནང་བཞིན་གྱི་དབུགས་གཏོང་དུས་ག་ལ་དཀའ་ངལ་དེ་འདྲ་ཡོད་པ་ཡིན་ན། དེ་ལ་ང་རང་ཚོ་གི་post covid syndrome ཅེས་ཞུ་གི་ཡོད་རེད། མི་མང་པོ་ཅིག་གིས་ད་དཀའ་ངལ་དེ་འདྲའི་ཕོག་དུས་ག་ལ་འདི་ཀོ་བིད་ནད་གཞི་འདི་ནད་ལོག་རྒྱག་ཡིན་ན་དེ་འདྲའི་གི་དངངས་སྐྲག་དང་དོགས་པ་ཆེན་པོ་ཅིག་ཡོད་རེད། ད་དེ་ཡིན་དུས་ག་ལ་ང་རང་ཚོ་གི་post covid syndrome ལབ་ཡ་དེ་ག་རེ་ཡིན་མིན་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། Post covid syndrome གི་རྒྱུ་མཚན་གཙོ་བོ་ག་རེ་བཤད་ཀྱི་འདུག་ལབ་ན། དང་པོ་དེ་ད་ལྟ་ཀོ་བིད་ཀྱི་ནད་གཞི་དེ་དེ་གིས་ང་རང་ཚོ་གི་དབང་པོ་ཆ་ཚང་ལ་གཉན་ཁ་བཏབ་བྱས། འདི་གཉན་ཁ་འདི་བཏབ་དུས་ག་ལ་ང་རང་ཚོའི་གཟུགས་པོ་གི་ད་ལྟ་གཉན་ཁ་འདི་སེལ་གྱི་ནུས་པ་འདོན་བྱེད་རེད་བ། འདི་ནུས་པ་འདི་ལ་ག་རེ་ལབ་ལབ་ན་ང་ཚོ་cytokine ལབ་ཀྱི་རེད། མི་ཁ་ཤས་ཅིག་ལ་ད་ལྟ་སྲུང་སྐྱོབ་བྱེད་ཀྱི་ནུས་པ་འདི་cytokine འདི་དཔེ་ཤུགས་ཆེན་པོ་ཡོད་དུས་ག་ལ་འདི་གི་ནད་འབུ་གཅིག་པོ་མེད་པར་ང་རང་ཚོའི་གཟུགས་པོའི་གི་དབང་པོ་ལ་སྐྱོན་དེ་འདྲ་བྱུང་སྲིད་ཀྱི་རེད་ལབ་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ལྟ་post covid syndrome གི་དེ་འདྲའི་གཅིག་གི་རྒྱུ་མཚན་ཤེས་དགོས་ལབ་ཞུ་ཡ་ཡིན། ད་post covid syndrome གི་ནད་པའི་གི་ནད་རྟགས་བརྗོད་པ་འདི་དབྱེ་བ་མང་པོ་ཡོད་ལབ་ཞུ་ཡ་ཡིན། ད་འདི་ནང་ལོགས་ནས་ངས་ཀྱི་ད་རེས་གལ་ཆེ་ཁ་ཤས་ཅིག་ཞུ་བ་ཡིན་ན། དང་པོ་འདི་ང་ཚོ་གི་common fatigue syndrome ལབ་ཀྱི་འདུག Common fatigue syndrome འདི་ག་རེ་ཆགས་བསྡད་ཡོད་ལབ་ན། ང་རང་ཚོ་ད་འདི་ཏོག་དབྱིབས་ནད་གཞི་དྲག་བྱས་ཟླ་བ་གཅིག་གི་རྗེས་ལས་ད་དུང་གཟུགས་པོ་ཐང་ཆད་བྱས། དེ་ནང་བཞིན་གྱི་གཟུགས་པོ་ཆག་རྒྱག་བསྡད་བྱས། གཟུགས་པོ་ཅིག་ཤུགས་མེད་རྒྱུ་གི་ཚོར་བ་སླེབས་བསྡད་བྱས་པ་འདི་ལ་common fatigue syndrome ལབ་ནས་ཞུ་གི་འདུག Common fatigue syndrome འདི་རང་ཚོ་གི་ད་འདི་ལ་གདོང་ལེན་ག་འདྲས་བྱེད་དགོས་ལབ་ཞུ་བ་ཡིན་ན། དང་པོ་འདི་ག་རེ་བྱེད་དགོས་ལབ་ན། སོ་སོའི་ངོས་ནས་ཟས་བཅུད་ཡོད་རེད་བ། ཁ་ལག་ནང་ལོགས་ལ་balanced diet ལབ་རེད། དེ་ནང་ལོགས་ལ་སོ་སོ་གི་protein འདི་མང་ཙམ་མཆོད་དགོས་ལབ་ནས་ཞུ་ཡ་ཡིན། ད་protein འདི་ང་ཚོ་ག་ནས་རག་དགོས་ལབ་ནས་ཞུ་ཡ་ཡིན་ན། སྒོ་ང་བྱས། བྱ་ཤ། ཉ་ཤ་བྱས། སྲན་མའི་རིགས་ལབ་ཀྱི་འདུག་བ། ད་ལྟ་དཱལ་དང་ར་ཇ་མ་དང་། དེ་ནང་བཞིན་གྱི་འོ་མ་དང་། དེ་ཚོ་ནས་ང་ཚོ་གི་ཨ་ནི་པྲོ་ཊིན་དེ་རག་གི་ཡོད་ལབ་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་གྱི་ང་རང་ཚོ་གི་ཚལ་དང་ཨ་ནི་ཤིང་ཏོག་རིགས་དེ་མང་ཙམ་མཆོད་དགོས་ལབ་ཞུ་ཡ་ཡིན། དེ་མཉམ་དུ་ལ་ང་རང་ཚོ་གི་ཨ་ནི་ཨི་མིའུན་བུ་སི་ཊར་ལབ་ར། ང་རང་ཚོ་གི་ད་གཟུགས་པོ་གི་ནུས་སྟོབས་དེ་ཡར་སྐྱེད་བཅུག་ཡ་ལ་ཨ་ནི་ཧར་བལ་ཊི་ཡོད་ར། དཔེར་ན་ཆ་བཞག་ན་ཏུལ་སི་བྱས། ཨ་ནི་ཇིན་ཇར། ལེ་མོན། ཨ་ནི་གར་ལིག་དེ་ནང་བཞིན་གྱི་ཨ་ནི་ག་སེ། དེ་ཚོ་རིགས་དེ་ཏོག་ཙམ་མཆོད་ཐུབ་ན་ཨ་ནི་དེ་གིས་ང་རང་ཚོ་གཟུགས་པོ་ནུས་སྟོབས་དེ་ཡར་བསྐྲུན་ཡ་ལ་རོགས་པ་བྱེད་ཀྱི་ཡོད་ལབ་ཞུ་ཡ་ཡིན། གཉིས་པ་དེ་ག་རེ་ཆགས་ཀྱི་འདུག་ལབ་ན་ང་རང་ཚོ་གི་ཀར་ཌི་ཡོ་པལ་མོ་ན་རི་སིན་ཌྲོམ་ལབ་ཀྱི་འདུག་ད་འདི་ནད་རྟགས་ག་འདྲ་འདྲ་ཞིག་སླེབས་ལབ་ན། གློ་དེ་ང་ཚོ་གི་ཟླ་བ་གཅིག་གཉིས་གློ་སྐམ་པོ་རྒྱག་བསྡད་བྱས། དེ་ནང་བཞིན་གྱི་བྲང་ཁོག་ན་བསྡད་བྱས། དབུགས་གཏོང་དུས་སྐབས་ལ་དཀའ་ངལ་དེ་འདྲས་འཕྲད་སྲིད་ལབ་ཞུ་ཡ་ཡིན། ཨ་ནི་གལ་སྲིད་གློ་ཕྲན་བུ་ཕྲན་བུ་ཡིན་པ་ཡིན་ན། གློ་སྨན་འཐུང་ཡ་ཞིག་ཡོད་རེད་བ། གློ་སྐམ་པོ་ཡིན་ན་གློ་སྐམ་པོའི་གློ་སྨན་བྱས། གལ་སྲིད་ལུད་པ་ཐོན་གྱི་མེད་ན་ལུད་པ་ཐོན་ཡ་གི་གློ་སྨན་དེ་འདྲས་ཡོད་རེད་བ། དེ་འདྲས་འཐུང་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ཆུ་དྲོད་འཇམ་དེ་མང་ཙམ་འཐུང་དགོས་རེད་ལབ་ཞུ་ཡ་ཡིན། དེ་འཐུང་བ་ཡིན་ན་ང་རང་ཚོ་གི་མིད་པ་ཟབ་ར་མ་རྒྱག་བྱས། ཨ་ནི་གློ་ལངས་ཡ་ལས་ཉུང་འགྲོ་གི་རེད་ལབ་ཞུ་ཡ་ཡིན། གལ་སྲིད་སོ་སོ་ལ་ཨ་ནི་ད་ལྟ་གློ་དེ་རྒྱུན་ཆད་མེད་པ་རྒྱག་བྱས། དེ་ནང་བཞིན་གྱི་སོ་སོའི་གི་བྱ་གཞག་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་ན། སོ་སོ་ངེས་པར་དུ་ཨ་ནི་སྨན་པ་ལ་བཀའ་འདྲི་ཞུ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ཞུ་ཡ་ཡིན། ཕལ་ཆེ་བ་ཅིག་ག་འདྲས་ད་ལྟ་ཚན་རིག་པ་གིས་ཉམས་ཞིབ་བྱེད་དུས་སྐབས་ལ་པོ་སི་ཀོ་ཝིཌ་སིན་ཌྲོམ་ནང་ལོགས་ལ་ཨ་ནི་དབུགས་གཏོང་ཡ་གི་དཀའ་ངལ་ཡོད་མཁན་གྱི་ཨ་ནི་ནད་པ་མང་ཆེ་ཅིག་གློ་བ་གཙང་མ་ཡོད་རྒྱུ་བྱས། དེ་ནང་བཞིན་གྱི་གློ་བ་གི་ལས་ཀ་དེ་ཚོ་ཡག་པོ་ཡོད་རྒྱུ་གི་ཅིག་དེ་འདྲས་ཀྱི་ཡོད་པའི་གི་རྣམ་པ་འདྲ་བོ་ཞིག་རེད་ཤག་ཨ་ནི་དེ་ཡིན་དུས་སྐབས་ལ་ཨ་ནི་གལ་སྲིད་སོ་སོའི་གློ་བ་ལ་དཀའ་ངལ་གང་མེད་པ་ཡིན་ན། ཨ་ནི་སོ་སོའི་ངོས་ནས་ཨ་ནི་དབུགས་ཀྱི་སྦྱོང་བརྡར་བྱས་ཡོད་རེད་བ། བྷི་རི་ཐིང་ཨེག་སར་སའིཛ་དེ་ཀོན་ཊི་ནིའུ་བྱས་ན་ཡག་པོ་འདུག་ལབ་ཞུ་ཡ་ཡིན། པོ་སི་ཀོ་ཝིཌ་སིན་ཌྲོམ་གྱི་ནད་རྟགས་གསུམ་པ་དེ་ག་རེ་སླེབས་སྲིད་ལབ་ན། མགོ་ན་ཡ་བྱས། ཚ་བ་འབར་ཡ་བྱས་རེད་བ། འདི་ལ་ང་རང་ཚོས་གདོང་ལེན་ག་འདྲ་བྱེད་དགོས་ལབ་ན། དང་པོ་དེ་ང་རང་ཚོ་གི་ཚ་བ་དེ་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། མང་ཆེ་བ་ཅིག་ཚ་བ་དེ་ག་ཚོད་སླེབས་ལབ་ན། 99.2། 99.4། དེ་བར་ལ་བསྡད་ཀྱི་འདུག་ལབ་ཞུ་ཡ་ཡིན། དེ་འདྲས་ཡིན་ན་ཨ་ནི་སོ་སོ་ངོས་ནས་ཚ་བ་སྨན་ཟ་ཡ་བྱས། ཚ་བ་དེ་ཨ་ནི་100་ལས་ལྷག་ཡོད་པ་བྱས། ཨ་ནི་སོ་སོ་ཉི་མ་རྟག་པར་རེ་ཞིག་ཚ་བ་དེ་འདྲའི་དཀའ་ངལ་བྱུང་བསྡད་ཀྱི་ཡོད་ན་ཨ་ནི་སྨན་པ་ལ་སྟོན་བྱས། ཨ་ནི་དེའི་འོག་ནས་སྨན་བཅོས་བྱས་ཏེ་གལ་ཆེན་པོ་རེད་ལབ་ཞུ་ཡ་ཡིན། བཞི་པ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ད་ལྟ་ཌི་པི་རེ་ཤན་དང་ཨེན་ཛའི་ཊི་ལབ་ཀྱི་འདུག་ད་ཌི་པི་རེ་ཤན་དང་ཨེན་ཛའི་ཊི་དེ་ར་སེམས་ནད་ཆགས་ཀྱི་ཡོད་རེད། དེ་སེམས་ནད་དེ་གིས་ང་རང་ཚོ་གི་ཨ་ནི་དང་པོ་དེ་དེ་སྒང་ལ་གོ་རྟོགས་དང་ཨ་ནི་དེ་ངོས་འཛིན་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ལབ་ཞུ་ཡ་ཡིན། ཌི་པི་རེ་ཤན་དང་ཨེན་ཛའི་ཊི་གི་ནད་རྟགས་ག་འདྲ་འདྲ་ཞིག་སླེབས་ལབ་ན། སོ་སོ་ནམ་རྒྱུན་ལས་ཀ་བྱས་དགའ་བོ་ཡོད་རྒྱུ་དེ་ལས་ཀ་བྱེད་སྙིང་མ་བྲོ་བ་བྱས། སོ་སོ་ཡིད་ཐང་ཆད་འགྲོ་ཡ་བྱས། གཉིད་ཡག་པོ་མ་བྲོ་བ་བྱས། ཨ་ནི་མི་མཉམ་དུ་ལ་བཀའ་མོལ་གནང་ཡ་དང་དེ་འདྲས་ཀྱི་ཨ་ནི་ཅིག་དེ་དགའ་བོ་མ་བྱེད་ཡ་བྱས་རེད་བ། ཨ་ནི་སོ་སོ་གཅིག་པོ་དེ་བསྡད་ཡ་བྲོ་ངན་བྱས། ཨ་ནི་སོ་སོ་གི་ནམ་རྒྱུན་རྣམ་དཔྱོད་དང་དེ་འདྲས་ལ་སོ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 ་གི་ཨ་ནི་སྐྱོན་འཛུགས་བྱེད་བྱས། དེ་འདྲས་ཅིག་གི་ཨ་ནི་ནད་རྟགས་སྟོན་སྲིད་ཀྱི་ལབ་ཞུ་ཡ་ཡིན། ཨ་ནི་སོ་སོ་ངོས་ནས་ཨ་ནི་གདོང་ལེན་ག་འདྲས་བྱེད་ཐུབ་ཡ་ཡོད་ལབ་ན་ཞུས་པ་ཡིན་ན། དང་པོ་དེ་ཨ་ནི་སོ་སོ་ངོས་ནས་སའི་ཀོ་ལོ་ཇི་ཀལ་ཀའུན་སི་ལིང་ལབ་ཡ་ཅིག་ཡོད་རེད་བ། དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ཞུ་ཡ་ཡིན། སའི་ཀོ་ལོ་ཇིསི་དང་སའི་ཀ་ཊི་རིསི་ལ་ཕྱིན་བྱས་ཨ་ནི་སོ་སོ་ངོས་ནས་ཨ་ནི་ནད་རྟགས་དེ་ཡོད་པ་དང་ཨ་ནི་དེ་ནང་བཞིན་གྱི་སོ་སོ་གི་དཀའ་ངལ་དེ་ཤེས་བྱས། ཨ་ནི་དེའི་འོག་ནས་སྨན་བཅོས་ལེན་བྱས། ཨ་ནི་དེ་བཞིན་དུ་ཨ་ནི་སོ་སོ་གི་ཡོ་ག་དང་མེ་ཌི་ཊེ་ཤན་ལ་ཨ་ནི་དོ་སྣང་བྱས་ཡོད་རེད་བ། དེ་འདྲས་བྱས་པ་ཡིན་ན་ཨ་ནི་སོ་སོ་གི་ཨ་ནི་ད་ལྟ་ཌི་པི་རེ་ཤན་དང་ཨེན་ཛའི་ཊི་དེ་དཀའ་ངལ་དེ་ཨ་ནི་སེལ་ཐུབ་ཀྱི་རེད་ལབ་ཞུ་ཡ་ཡིན། མཐའ་དོན་འདི་ལ་ངེད་ཀྱིས་ག་རེ་ཞུ་དགོས་བསམ་སོང་ལབ་ན། ད་ལྟ་པོ་སི་ཀོ་ཝིཌ་སིན་ཌྲོམ་དེ་ད་ལྟ་ནད་གཞི་འདི་ཨ་ནི་ད་ལྟ་ཀོ་ཝིཌ་བརྒྱུད་ནས་སླེབས་བཞག་རྒྱུ་གི་ནད་གཞི་ཆགས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་ག་ལ་སོ་སོ་ངོས་ནས་ནད་གཞི་འདི་ནད་རྟགས་འདི་ཚོ་ཡོད་པ་ཡིན་ན་ངོས་འཛིན་བྱེད་བྱས། ཨ་ནི་དེའི་སྒང་ལ་ཨ་ནི་འདི་སོ་སོ་གི་ཌོག་ཊར་ཚད་ལྡན་ཅིག་ལ་ཨ་ནི་བཀའ་མོལ་གནང་བྱས་ར། ཁོང་ཚོ་འོག་ནས་ཨ་ནི་སྨན་བཅོས་ལེན་དང་འདིའི་སྒང་ལ་དོ་སྣང་བྱས་ཏེ་ཨ་ནི་གལ་ཆེན་པོ་ལབ་ནས་ཞུ་ཡ་ཡིན། གློ་ཚད་གཉན་རིམས་དེ་ལས་དྲག་སྐྱེད་བྱུང་བའི་རྗེས་སུ། ཨ་ནི་མི་མང་པོ་ཞིག་རྩ་བའི་བདེ་ཐང་ངང་གནས་ཀྱི་ཡོད་པ་ཡིན་ན། ད་ཉུང་ཤས་ཅིག་ལ་ཡང་ཅིག་དཀའ་ལས་ཁག་སྣང་དང་། ཐང་ཆད་སྣང་། ད་ནང་བཞིན་གློ་རྒྱག་སྣང་སོགས་ཀྱི་ད་གནས་སྟངས་མ་འདྲ་ཞིག་མང་པོ་ཞིག་བསྟན་བསྡད་ཀྱི་ཡོད་རེད། བྱས་ཙང་གློ་ཚད་གཉན་རིམས་དེ་ལས་དྲག་སྐྱེད་བྱུང་བའི་རྗེས་སུ། ཨ་ནི་སོ་སོ་ལ་ནད་རྟགས་ཡོད་མིན་ལ་མ་ལྟོས་པ་བྱས་རང་ཉིད་ཀྱི་ལུས་སེམས་གསོ་བཅོས་བྱེད་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་སོང་ཙང་། ད་ལྟའི་བོད་ཀྱི་གསོ་བ་རིག་པའི་གཞུང་ལ་ད་ཟས་སྤྱོད་ལམ་སྟོན་ག་འདྲས་བྱེད་ཀྱི་ཡོད་མེད་དེའི་སྐོར་ལ་ནི་རགས་ཙམ་ཞིག་ཞུས་ན་བསམ་པ་དྲན་སོང་། དེ་འདྲ་ཟས་དེ་སྤང་དགོས་དེ་ནང་ལོགས་ལ་རྩ་བའི་ད་ཚྭ་གི་རིགས་སྐྱོ་བ་མང་པོ་བྱོས་ཡོད་མ་རེད། ད་ནང་བཞིན་གྲང་མོ་གི་རིགས་སྐྱོ་བ་བྱས། ཨ་ནི་རྗེན་ཟས་ཟེར་ན་ད་ང་ཚོ་ལྷག་པར་དུ་དགོང་མོའི་དུས་ལ་ང་ཚོ་ཤིང་ཏོག་དང་གྲང་རྫས་ཀྱི་རིགས་སྐྱོ་བ་གཏན་ནས་མཆོད་ཉན་གྱི་མ་རེད། དེ་ནས་དེ་འདྲ་ང་ཚོ་ད་སི་པན་དང་ སྐྱུར་མོ་གི་རིགས་སུ་གྱུར་པ། བསྙལ་བཞག་པའི་རིགས། ལྷག་པར་དུ་ད་བྱེ་མ་ཀ་ར་ལས་བཟོས་བཞག་པའི་མངར་ཟས་ཀྱི་རིགས་སུ་གྱུར་པ། དེ་ནས་དེ་འདྲ་ཞག་རྩི་ཤུགས་ཆེན་པོ། ཚིལ་ལུ་གི་རིགས་སུ་གྱུར་པ་མང་པོ་བྱས། སྣུམ་ལ་བརྔོས་བཞག་པ། དེ་ནས་ཚིག་ཇ་ལ་སོགས་པ། དེ་ནས་ཆང་རག་ད་དེ་ཚོའི་གི་རིགས་སུ་གྱུར་པ་ཨ་ནི་རྩ་བ་ཉིད་ནས་ད་བསྟེན་ཆོག་གི་མ་རེད། དེ་ཨ་ནི་ཟླ་བ་གཅིག་གཉིས་ཤིག་ཕར་སྤང་དགོས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཟས་སྤྱོད་ཡང་ཅིག་ཟས་སྐོམ་འདི་ཚོ་བསྟེན་དགོས་པའི་དེ་གནས་སྟངས་སྒང་ལ་བཤད་པ་ཡིན་ན། ཨ་ནི་གཙོ་བོ་དེ་དེ་འདྲ་ང་ཚོ་རྩམ་ཐུག་ལ་སོགས་པའི་དགོང་མོའི་དུས་ཚོད་ལ་ཐུག་པ་བཏུང་ན་ཡག་པོ་ཞེ་དྲག་ཡོད་རེད་བ། ལྷག་པར་དུ་དེ་གསོལ་ཀྲུམ་མཆོད་མཁན་དེ་འདྲ་ཡོད་པ་ཡིན་ན་དགོང་མོའི་དུས་ལ་ད་གསོལ་ཀྲུམ་གྱི་ཐང་དང་ཁུ་བ་དེ་ཚོ་ཡང་ཉུང་ཉུང་བྱས་བཏུང་ན་ཞེ་དྲག་ཡག་པོ་ཡོད་རེད། དེ་ནས་འོ་མ་དེ་འདྲས་ཨ་ནི་མཆོད་ཀྱི་ཡོད་པ་ནི་དེ་འདྲ་བ་ཕྱུགས་ཀྱི་འོ་མ་དང་རའི་འོ་མ་དེ་ཡག་པོ་ཞེ་དྲག་ཡོད་རེད། དེའི་ནང་ལོགས་ལ་ཡང་སྒ་སེར་དེ་འདྲ་བླུགས་བྱས་ཞོགས་པ་མཆོད་ཐུབ་ན་འགྲིག་གི་འདུག་དེ་ནས་དེ་འདྲ་ཆུ་ཁོལ་ནང་ལ་དེ་ནས་སྒ་སྐྱ་དང་ལིམ་བུ། སྦྲང་རྩི་བླུགས་པའི་ད་ཐང་དེ་འདྲ་བྱུང་ན་ཞོགས་པ་གི་ལཱས་གང་མཆོད་བྱས། གལ་སྲིད་འདི་མ་བྱུང་བ་ཡིན་ན་ད་ཆུ་ཁོལ་ནང་ལ་སྒ་སེར་དང་། ང་ཚོ་གི་ད་ལྟ་ཁ་སུར་ཟེར་གི་རེད། ད་དབྱིན་ཇི་ནང་ལ་ཌེཊ་གསུང་གི་འདུག་བ། ད་དེ་འདྲའི་གི་རིགས་སུ་གྱུར་བླུགས་བྱས་ཡང་མཆོད་ཐུབ་ན་ཡག་པོ་ཡོད་རེད། ད་ཚལ་གྱི་རིགས་སུ་གྱུར་པ་གལ་སྲིད་མཆོད་ཀྱི་ཡོད་པ་ཡིན་ན་ཡག་པོ་བྱས་བཙོས་དགོས་རེད། ཚོས་པར་བཙོས་པ་རྩ་བའི་ང་ཚོ་ཅིག་མ་ཚོས་པ་བྱས་ཨ་ནི་ཕྱེད་ཀ་ཚོས་ལ་མ་ཚོས་ལ་དེ་ཚོ་མཆོད་ཡ་ཡོད་མ་རེད། ད་དེ་འདྲ་དེ་སྤྱོད་ལམ་སྒང་ལ་ནི་ཡང་ཅིག་སྤང་དགོས་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ད་ཅིག་སོ་སོ་ཡང་དྲག་སྐྱེད་ཡག་པོ་བྱུང་སོང་བསམ་བྱས་ཨ་ནི་མ་འགྲུལ་བཞུད་མང་པོ་བྱས་རེད། ད་དྲག་ཤུགས་ཀྱི་ལས་ཟེར་ན་ཅིག་ཡང་ཅིག་ཤུགས་ལས་དེ་ཚོ་ཤུགས་ཆེན་པོ་བྱས་ཏེ། ད་ནང་བཞིན་གྱི་དེ་འདྲ་དགོང་དག་ཅིག་མཚན་གཉིད་མ་ཁུག་པ་བྱས་མཚན་མོ་རྒྱུན་རིང་པོ་བསྡད་པ། ཨ་ནི་ཆུ་གྲང་མོའི་འོག་ལ་གཟུགས་པོ་དེ་འདྲ་མང་པོ་བཀྲུ་ཡས། ད་དེང་སང་ཕན་ཚུན་མང་པོ་ཅིག་ཆུ་རྒྱག་འགྲོ་ཡས་དེ་འདྲ་ཡོང་གི་འདུག་བ། དེ་ནས་ཅིག་རླུང་འཁོར་དང་དེ་འདྲའི་འོག་ལ་ཡང་མང་པོ་བསྡད་བཞག་པ། དེ་ནས་ཉིན་གུང་ལྷག་པར་དུ་ཞལ་ལག་མཆོད་ཚར་བའི་རྗེས་ནས་ལམ་སང་གཟིམ་ཡས་རེད། ད་ནང་བཞིན་ཉིན་གུང་གི་དུས་ཚོད་ལ་ཅིག་ཆུ་ཚོད་1-2་དེ་འདྲ་གཟིམ་བསྡད། ད་དེ་འདྲའི་རིགས་སུ་གྱུར་པ་གནས་སྐབས་རིང་ལ་སྤང་དགོས་རེད་ཅིག་ཞུ་ཡ་ཡིན། ད་དེ་འདྲ་དེ་སྤྱོད་ལམ་བསྟེན་དགོས་ཡ་དེའི་ནང་ལོགས་ལ་གལ་ཆེ་ཤོས་དེ་གཟུགས་པོ་ལ་ངལ་གསོ་ཡག་པོ་ཞེ་པོ་ཅིག་དགོས་རེད། ངལ་གསོ་ཅིག་ཡག་པོ་མ་ཐེབས་པ་ཡིན་ན་ཡང་ཅིག་དཀའ་ངལ་མང་པོ་ཅིག་ལས་ཀྱིས་འཕྲད་ཡོང་གི་འདུག་དེ་ནས་ཅིག་བྱུང་ན་ཞོགས་པ་དང་སྔ་དགོང་དུ་བ་ཅིག་སྐར་མ་10-15་དེ་ཚོ་ཡང་ཅིག་ཞབས་ཐང་ལ་ཕེབས་ཡ་དེ་གལ་ཆེན་པོ་འདུག་དེ་ནས་སོ་སོ་ལ་རྩ་བའི་གི་དབུགས་གཏོང་ལེན་དེ་ཚོ་དཀའ་ངལ་དེ་འདྲ་མེད་པ་ཡིན་ན། ཨ་ནི་དབུགས་སྦྱོང་གི་རིགས་ཡོད། ད་ག་རེ་ཡིན་ན་རེད། དེ་ཁོ་སྐར་མ་5་ནས་10་ཡིན་གཅིག་མིན་གཅིག་གནང་ཐུབ་པའི་དེ་གལ་ཆེན་པོ་ཆགས་ཡོང་གི་ཡོད་རེད། ལྷག་པར་དུ་ད་ང་ཚོ་དེ་འདྲ་གི་ནད་ཡམས་དེའི་ཐོག་ལ་སོ་སོའི་ངོས་ནས་དགའ་བ་སྒོམ་དགོས་དེ་གལ་ཆེན་པོ་ཆགས་ཡོང་གི་འདུག་གང་ཟེར་ནད་ཡམས་དེ་ལས་སོ་སོ་ཅིག་དྲག་སྐྱེད་བྱུང་བ་སོང་ཙང་། ད་ཅིག་སོ་སོ་ཐར་སོང་བསམ་པའི་དགའ་བ་སྒོམ་བྱས། ཨ་ནི་སེམས་པ་དང་ལྷོད་ལྷོད་བྱས། ད་དེའི་སྒང་ལ་གནས་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར་ཞུ་ཡ་ཡིན། བྱས་ཙང་ང་ཚོ་གིས་ད་རང་གཞན་སུ་ཡིན་པ་ན་ཅིག་ནད་ཡམས་དེ་དྲག་སྐྱེད་བྱུང་བའི་རྗེས་སུ་ལྷོད་ཡངས་རྩ་བ་ཉིད་ནས་མ་བཏང་བ་བྱས། ཨ་ནི་གི་ཟས་སྤྱོད་སྤང་བླང་དེ་ཉུང་མཐར་ཡང་ཟླ་བ་གཅིག་གཉིས་ཅིག་གང་ལྟར་ཉུང་ཉུང་ཅིག་གནང་ཐུབ་ཡ་རེད། ད་ནང་བཞིན་ད་དེ་དང་ཆབས་ཅིག་ཏུ་དེ་ནི་ད་ལུས་ཟུངས་གསོ་ཡ་ཡིན་ན་རེད། ད་ནང་བཞིན་གློ་བ་གི་ནུས་ཤུགས་གསོ་ཡ་ཡིན་ན་རེད། ད་ནང་བཞིན་ད་སོ་སོ་ལ་དཀའ་ངལ་ག་རེ་ལ་དཔག་པའི་ཨ་ནི་གསོལ་སྨན་དེ་ཚོ་ཡང་ཅིག་མུ་མཐུད་ནས་ཕར་ཟླ་བ་གཅིག་གཉིས་དེ་འདྲ་མཆོད་ཐུབ་པ་ཡིན་ན། འདི་རྣམ་པ་ཚོ་ལ་ཕན་སྐྱེད་ཨ་ནི་ཡག་པོ་ཞིག་ཡོང་གི་རེད་ཟེར་ཞུ་ཡ་ཡིན། ང་རང་ངོས་ནས་ཉམས་མྱོང་ཞིག་ཁྱེད་རང་ཚོ་ལ་བིས་ཞུས་པ་ཡིན་ན། ལྷན་རྒྱས་ཚོ་ལ་ཞུས་པ་ཡིན་ན། ད་དེ་སོ་སོ་ནད་རྟགས་དེ་འདུག་གོ་བ་དང་ལམ་སང་ནད་རྟགས་འདུག་ཡོང་གི་འདུག་བསམ་པ་དང་། དེའི་ཁ་ཐུག་དེ་ད་ང་ཟིང་ངེ་མ་བྱེད་བྱས། སེམས་འཚབ་མ་བྱེད་བྱས། དངངས་སྐྲག་མ་ལངས་བྱས། དེའི་ཁ་ཐུག་དེ་ལམ་སང་སོ་སོ་ལ་དགོས་ཆས་དགོས་ཡ་ཡོད་པ། ད་གཡོ་ཆས་ག་རེ་ག་རེ་དགོས་འདུག་དེ་ཨ་ལེ་ངས་ལ་གྲ་སྒྲིག་བྱས་པ་ཡིན་ན། དེ་དཔེ་མི་སྲིད་ག་རེ་ཟེར་དགོས། ད་གྲུང་པོ་ལས་ཀ་གྲུང་པོ་རེད་ཤག་བསམ་གྱི་འདུག་དེའི་ཁ་ཐུག་དེ་ང་རང་ངོས་ནས་ད་ག་རང་བྱས་པ་ཡིན། དང་པོ་དེ་འདུག་བསྡད་པ་དང་ང་རང་འདུག་དེ་གས་ཚང་མ་ཚོར་བ་བྱུང་བ་དང་། དང་པོ་དེ་སྨན་རྩིས་ཁང་སྨན་དེ་འདུག་ཞུས་པ་ཡིན། དེའི་གཞུག་གུ་ངས་ད་ལྟ་ཨོག་སི་མི་ཊར་མཛུབ་གུ་ལ་གོན་ཡ་ཞིག་འདུག་དེ་གཅིག་ཉོས་པ་ཡིན། ཨ་ནི་དེའི་གཞུག་གུ་ལམ་སང་ད་ལྟ་དེ་སྨན་པ་བརྟག་དཔྱད་བྱེད་ཡ། ད་ཁྲག་བརྟག་དཔྱད་བྱེད་མཁན་ཞིག་ཡོད་རེད། ད་ཁོང་ཚོ་སླེབས་ནས་ཁོང་ཚོ་སྐད་བཏང་བྱས་ནས་ཨ་ལེ་ངས་ལ་དེ་RT-PCR་དང་ད་རེ་པིཌ་དང་དེ་ཚོ་ཅེག་བྱེད་ཡ་ལམ་སང་འགོ་བཙུགས་བཞག་པ་ཡིན། ཨ་ནི་དེའི་གཞུག་གུ་པ་རུ་པ་རུ་ནས་ད་ལྟ་ང་རང་ད་ལྟ་ག་རེ་ཟེར་ད་ཨོག་སི་ཇན་ད་དབུགས་བཏང་ཡ་ཞིག་དགོས་ཀྱི་རེད། ད་གལ་ཆེན་པོ་ཞུ་དགོས་རེད། ང་ཚོ་དབུགས་དེ་མར་མར་མར་འགྲོ་བཞག་དུས་སྒང་ལ་དེའི་དབུགས་དེ་ཆེད་དུ་ང་ཚོ་ད་ལྟ་ཀོན་སེན་ཊྲེ་ཊར་མི་ཊར་ཞིག་ད་ག་ས་མི་ཤིན་ཅིག་ཡོད་རེད། ད་དེ་བྱུང་ནས་ཡག་ཤོས་རེད་ཤག་ཨ་ནི་དེ་ནས་སོ་སོ་ན་ཚ་ན་བཞིན་པའི་ཁ་ཐུག་ལ་ད་ཉེན་ཁ་ཚ་པོ་འདུག་བསམ་བསམ་བྱུང་ན་ལམ་སང་དེ་མ་ཐག་ཏུ་སོ་སོ་དོ་སྣང་བྱས་བྱས་ལམ་སང་མར་སྨན་ཁང་འགྲོ་དགོས་གལ་ཆེན་པོ་རེད་ཤག་ཨ་ནི་སོ་སོ་ཁྲག་ཤེད་ཀྱི་ན་ཚ་དང་གཅིན་སྙི་གི་ན་ཚ་ཡོད་པ་ཡིན་ན་ད་ག་ནང་བཞིན་ཁྲག་ཤེད་བརྟག་དཔྱད་བྱེད་ཡག་གི་འཕྲུལ་ཆས་བྱས། གཅིན་སྙི་བརྟག་དཔྱད་བྱེད་ཡག་གི་འཕྲུལ་ཆས་བྱས། དེ་ངེས་པར་དུ་མཉམ་དུ་བསྣམས་ཕེབས་དགོས་འདུག་དེ་ནི་སྨན་བཅོས་བྱེད་བཞིན་པའི་ཁ་ཐུག་ཉི་མ་གཅིག་གཉིས་གསུམ་ནང་ལ་སོ་སོ་ལ་ཁྱད་པར་ག་ཚད་འགྲོ་གི་འདུག་ན་ཚ་འདིའི་སྐོར་ལ་སྨན་བཅོས་བྱེད་བཞིན་པའི་གི་སྨན་འདི་སོ་སོ་གཟུགས་པོ་ལ་ག་ཚད་ཕོག་ག་ཚད་བཟོ་གི་འདུག་སྨན་འདི་བཟོ་གི་འདུག་དེ་ཞིབ་འཇུག་ཅིག་བྱེད་དགོས། སོ་སོའི་ལས་འགན་རེད་ཤག་ཨེམ་ཆི་རང་ལ་100%ཐམ་པ་ད་ཨེམ་ཆི་རང་གིས་ལྟ་གི་རེད། སྨན་ལྟ་གི་རེད། སྨན་སྤྲད་གི་རེད། ང་དྲག་འགྲོ་གི་རེད་བསམ་ཡ་ཤོར་རེད། དེ་ད་བསམ་པའི་ནང་བསམ་དེ་ཡག་པོ་རེད། དེ་ཡིན་ན་སོ་སོ་རང་ཞིབ་འཇུག་བྱས་བྱས་ནས་ཉི་མ་གསུམ་གི་ནང་ལ་ཡག་པོ་ཕན་གི་ཡོད་ན་ཡོད་རེད། མེད་ན་ལམ་སང་ཨེམ་ཆི་ལ་ཁ་གསང་བྱས་ནས་ ཨེམ་ཆི་ལགས་སྨན་དེ་ང་ལ་ཟུག་གི་མི་འདུག་ད། ང་དེ་ག་ཕན་གྱི་མི་འདུག་ད། ད་ང་ཕལ་ཆེར་སྡུག་རུ་འགྲོ་མཁན་བཟོ་འདྲ་བྱེད་ཀྱི་འདུག་ད་ཟེར་ལབ་བྱས་ཁ་སང་ཨེམ་ཆི་བརྗེ་པོ་རྒྱག་དགོས་ན་རྒྱབ། སྨན་ཁང་བརྗེ་པོ་རྒྱབ་ན་རྒྱབ། དེ་མ་ཐག་ཏུ་ལམ་སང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 ་མགྱོགས་པོ་མ་བྱས་པས་ན་ད་ལྟའི་འདི་ལ་དཔེ་མི་སྲིད་ཉེན་ཁ་ཚ་པོ་རེད་ཤག་དེ་སོང་ཙང་ཚང་མ་ལོ་ད་ནི་འདི་ལ་ང་རང་ངོས་ནས་ད་ག་རང་འབོད་སྐུལ་ཞུ་གི་ཡིན། ད་ན་ཚ་གལ་སྲིད་བྱུང་བ་ཡིན་ན་མ་འོངས་པར་སྡུག་ཅག་བྱུང་བ་ཡིན་ན་ཚང་མ་ལོ་ལ་འདི་སྐོར་ལ་དོགས་ཟོན་བྱེད་ཡ་ཚང་མ་ལོ་གཟབ་གཟབ་གནང་རོགས་བྱས་གཅིག་བྱས། དེ་ནི་སོ་སོ་ནང་ལ་ཕེབས་དུས་གང་ལ་གཞུང་ང་ཡང་མ་ནས་དྲག་ནས་སུ་ནང་ལ་ཕེབས་དུས་གང་ལ་ད་ག་ནང་བཞིན་ཟུར་བཀག་བཞུགས་ཡ་དེ་དཔེ་གལ་ཆེན་པོ་བྱས། དེ་ནས་མུ་མཐུད་བྱས་ཕྱིན་ད་ན་ཚ་ན་ཚ་བྱས་པ་ཡིན་ན་ད་ཕྱིན་པ་ཡིན་ན་ད་ད་ལྟ་བདུན་ཕྲག་དྲུག་བདུན་སོ་སོ་ནང་ལྷོད་ལྷོད་བྱས་བཞུགས། དེ་གཞུག་ལ་ད་ཟླ་བ་དྲུག་ཉུང་མཐའ་ལ་ཟླ་བ་དྲུག་སོ་སོ་ག་རེ་ཟེར་ད་གཟུགས་པོ་གསོ་ཡ་ད་ཚང་མ་གསོ་ཡ་ལ་འགོར་གི་ཡོད་རེད། དེའི་རྗེས་ད་ག་ཁ་ཤས་ལ་ལོ་འགོར་གི་རེད་ཟེར་གི་འདུག་དེ་ནང་བཞིན་དེ་གས་ཚང་མ་སོ་སོ་ཞིབ་འཇུག་བྱེད་ཅིང་སོ་སོ་གཟུགས་པོ་ལྷོད་ལྷོད་བྱས་བཞག་དགོས་ཡ་ད་སེམས་པ་ལྷོད་ལྷོད་བྱས་བཞག་དགོས་ཡ་ད་ཨ་ནི་ཞལ་ལག་ཡག་པོ་མཆོད་དགོས་ཡ་ད་དཔེ་མི་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག་ང་རང་ངོས་ནས་འཕྲོད་བསྟེན་དང་ཞལ་ལག་དེ་ཚོ་ཡག་པོ་མཆོད། ཨ་ནི་སྨན་བཅོས་ཡག་པོ་བྱས་ན་ད་100%ཐམ་པ་དྲག་འགྲོ་ཡ་གི་ཡང་ཐབས་ཤེས་ཅིག་ཏན་ཏན་ཡོང་གི་འདུག་བསམ་བསམ་ཞིག་འདུག་དེ་འདྲས་ཅིག་ངས་ཞུ་ཡ་ཡིན། ད་སོང་ཙང་ངས་མང་ཚོགས་ལ་ག་རེ་ལབ་ཡ་ལབ་ན་རེད་བ། མང་ཚོགས་ཀྱི་ངོས་ནས་སོ་སོའི་གི་ད་ཅིག་ཟས་བཅུད་དེ་གའི་དེ་བསྟེན་སྟངས་ཡག་པོ་བསྟེན་དགོས་ཡ་རེད་བ། ད་ནང་བཞིན་ད་ངེད་ཀྱི་བསམ་པ་ལ་རེད་བ། ད་དེ་ན་ཚ་ད་ལྟ་ན་བཞིན་པ་ཡིན་ན་རེད། ཨ་ནི་ན་ཟིན་པའི་མི་ཅིག་ཡིན་པ་ན་ཨ་ནི་ཅིག་བོད་སྨན་དེ་མུ་མཐུད་ནས་མཆོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ར། ང་རང་ཡིན་ན་ད་ལྟ་ཡིན་ན་མུ་མཐུད་ནས་བོད་སྨན་ཟ་བསྡད་ཀྱི་ཡོད་ར། ཟ་བསྡད་པ་མ་ཟད་ཨ་ནི་ཅིག་ཞོགས་ཀས་དགོང་དག་ལ་ཡང་ཅིག་ཁང་པ་ཐོག་ཁ་སླེབས་བྱས་ནས་དབུགས་སྦྱོང་དེ་འདྲས་ཏོག་ཙམ་ཏོག་ཙམ་བྱེད་ཡ་དང་དེ་འདྲས་ཅིག་བྱེད་བསྡད་ཀྱི་ཡོད་ར། དེ་འདྲས་འདུག་ག་སུ་དེ་གས་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡིན།